གཅན་ཚ་རྫོང་ནི་མཚོ་སྔོན་ཞིང་ཆེན་ཤར་ལྷོའི་རྒྱུད་དང་རྨ་ལྷོ་རིགས་རང་སྐྱོང་ཁུལ་གྱི་བྱང་ཕྱོགས་སུ་གནས་ལ། གཅན་ཚ་རྫོང་གི་ཤར་རྒྱུད་དེ་མང་ཆེ་བ་རྨ་ཆུ་ས་མཚམས་བྱས་ཏེ་དཔའ་ལུང་རྫོང་དང་ཤར་ལྷོའི་རྒྱུད་དུ་ཞུན་ཧྭ་རྫོང་དང་འབྲེལ། ནུབ་རྒྱུད་ཁྲི་ཀ་རྫོང་དང་ལྷོ་རྒྱུད་ཐུན་རིན་གྲོང་ཁྱེར་དང་འབྲེལ་ཡོད་ཅིང་། གཅན་ཚ་རྫོང་གི་དམིགས་བསལ་གྱི་ས་ཁམས་གནས་སྟངས་དང་གནམ་གཤིས་ཁོར་ཡུག་དེ་ཞིང་ལས་གཙོ་བོ་ཡིན་པའི་ཞིང་ཕྱུགས་ལས་རིགས་མཉམ་གཉེར་གྱི་ས་ཁུལ་གྱི་ཁོངས་སུ་གཏོགས་ལ། རི་འདབས་སུ་འབྲུ་རིགས་སྣ་ལྔ་འདེབས་བཞིན་ཡོད་པ་དང་། རི་མགོ་དང་རྩྭ་ཐང་དུ་ནོར་ལུག་འཚོ་སྐྱོང་བྱེད་བཞིན་ཡོད་པ་དེ་ནི། གཅན་ཚའི་ཞིང་ཕྱུགས་མཉམ་གཉེར་ས་ཁུལ་གྱི་དམིགས་བསལ་གྱི་སྤྱི་ཚོགས་རིག་གནས་ཀྱི་སྣང་ཚུལ་ཞིག་ཡིན་ལ། ས་ཆ་འདིར་འཚོ་བ་རོལ་བཞིན་པའི་མི་རྣམས་ཀྱིས། རང་གི་བློ་གྲོས་ལ་བརྟེན་ནས་འོད་སྟོང་འབར་བའི་དམངས་ཁྲོད་ཀྱི་སྲོལ་རྒྱུན་ལག་རྩལ་ལས་གནམ་འོག་དག་པའི་ལག་རྩལ་གསར་གཏོད་བྱས་ལ། མཚོ་བོད་མཐོ་སྒང་གི་འཚོ་གནས་ཁོར་ཡུག་ཞན་པ་དང་། རླུང་གནོན་དམའ་བ། དབྱང་རླུང་དཀོན་པ། གྲང་ངར་ཆེ་བ། མཚོ་བོད་མཐོ་སྒང་གི་མེས་པོ་རྣམས་ཀྱིས་ལུག་བལ་དང་། ར་ཁལ་ཐོན་སྐྱེད་རྒྱུ་ཆ་བྱས་ནས་བོད་ཀྱི་སྦྲ་ནག་དང་། བལ་ཤུན། གྱོན་གོས། ལྷམ་དང་ཞྭ་མོ་སོགས་རྒྱུན་ལྡན་གྱི་འཚོ་བའི་དངོས་རྫས་ཐོན་སྐྱེད་བྱས་ནས། མཐོ་སྒང་གི་ཡ་ང་བའི་རང་བྱུང་ཁོར་ཡུག་གི་སྣང་ཚུལ་ལ་མཐུན་འཇུག་བྱས་ཤིང་། ལོ་ངོ་སྟོང་ཕྲག་མང་བའི་རིང་དུ། སྐྱེས་པའི་མི་རིགས་དེ་གནམ་གཤིས་ངན་པ་དང་ཡ་ང་བའི་རང་བྱུང་ཁམས་ཆེན་མོའི་འཐབ་རྩོད་ཀྱི་བརྒྱུད་རིམ་ཁྲོད། ཐུན་མོང་མ་ཡིན་པའི་བློ་རིག་ལ་བརྟེན་ནས་མི་རིགས་ཀྱི་ཁྱད་ཆོས་ལྡན་པའི་སྲོལ་རྒྱུན་འཁལ་འཐག་ལག་རྩལ་གསར་གཏོད་བྱས་པ་རེད། བོད་བཙན་པོའི་རྒྱལ་རབས་ཀྱི་དུས་སྐབས་སུ། ཨ་མདོའི་ས་ཁུལ་གྱི་གནས་མང་ཆེ་སར་གཞི་ཁྱོན་ངེས་ཅན་ལྡན་པའི་ཕྱུགས་ལས་ཡོད་ལ། གནམ་འོག་དག་པའི་ལག་རྩལ་རིམ་བཞིན་འཕེལ་རྒྱས་དང་འཐུས་ཚང་དུ་སོང་བ་དང་བསྟུན་ནས། སྲོལ་རྒྱུན་ལག་རྩལ་དེའང་རིམ་བཞིན་ས་གནས་དེ་གའི་དཔལ་འབྱོར་འཕེལ་རྒྱས་ཀྱི་ཐབས་ལམ་གལ་ཆེན་ཞིག་ཏུ་གྱུར་པ་དང་། ས་ཆའི་ཁྱད་ཆོས་འདི་དག་ནི་སྐྱེས་པའི་མི་རིགས་ཀྱིས་དུས་ཡུན་རིང་བའི་ནང་རང་བྱུང་ཁམས་ཆེན་པོ་དང་འཆམ་མཐུན་མཉམ་གནས་བྱས་པའི་བརྒྱུད་རིམ་ཁྲོད་དུ་རིམ་བཞིན་ཆགས་པ་ཞིག་ཡིན་ཞིང་། ཡོན་རྒྱལ་རབས་ཀྱི་དུས་སྐབས་སུ། གནའ་བོ་དེ་འབུལ་བཟུང་བྱས་ནས་ནང་ལོག་ཏུ་དྲངས་པ་དང་། སྔ་དུས་སུ་རིམ་པ་མཐོ་ཤོས་ཀྱི་གནའ་བོ་དེ་གྲྭ་བཙུན་ལ་བྱིན་ནས་བཀོལ་སྤྱོད་བྱེད་ཅིང་། གཅན་ཚ་རྫོང་སྐར་མ་ཐང་སྡེ་བར་ཡོད་པའི་གོ་བ་དགོན་པའི་ཉེ་འཁོར་གྱི་གྲོང་ཚོ་ཞིག་ཏུ་གནའ་བོ་འཐག་པའི་ལག་རྩལ་ཡོད་ལ། རྗེས་སུ་གོ་བ་དགོན་པ་ཚོ་དྲུག་ཡུལ་ཚོར་གནས་སྤོར་བྱས་པ་དང་བསྟུན་ནས། གནའ་བོ་འཐག་པའི་ལག་རྩལ་དེའང་གནས་དེ་རུ་དར་སྤེལ་བྱས་ལ། དེ་ནས་བཟུང་བོད་ཀྱི་གནའ་བོ་འཐག་པའི་ལག་རྩལ་དེ་ཚོ་དྲུག་གཙོར་བྱས་པའི་གཅན་ཚ་རྫོང་གི་ས་ཁུལ་གཞན་དག་ལའང་ཁྱབ་ནས། རྗེས་རབས་པར་རིན་ཐང་བྲལ་བའི་རིག་གནས་ཀྱི་རྒྱུ་ནོར་བཞག་པ་རེད། ཁུལ་རིམ་པའི་གནམ་འཐག་ལག་རྩལ་རྒྱུན་འཛིན་པ་རིན་ཆེན་རྡོ་རྗེ་ནི་གཅན་ཚ་རྫོང་ཚོ་དྲུག་བྱང་སྔོ་སྐྱ་སྡེ་བར་སྐྱེས་པ་དང་། ཆུང་དུས་ནས་སྤོ་བོ་དང་རྨོ་མོའི་གནའ་བོ་འཐག་པའི་ལག་རྩལ་གྱི་ཤུགས་རྐྱེན་འོག་ཁོས་ལྟ་ཞིབ་ནན་མོ་བྱས་ཤིང་། གནའ་བོ་འཐག་སྐབས་ཀྱི་ཞིབ་ཚགས་ཀྱི་བརྒྱུད་རིམ་རེ་རེ་ཡིད་ལ་དམ་པོར་བཟུང་ནས། མ་འོངས་པར་རང་ཉིད་ཀྱིས་ལུག་བལ་བཀོལ་ནས་དངོས་པོ་མང་བོ་ཞིག་གསར་བཟོ་བྱས་ཆོག་སྙམ་པའི་ཕུགས་འདུན་ཞིག་སེམས་སུ་ཉར་ལ། རྗེས་སུ་ཁོས་རང་ཉིད་གཅིག་པུར་བརྟེན་ནས་གནའ་བོ་འཐག་པའི་ལས་རིམ་འགའ་ལེགས་འགྲུབ་བྱུང་བ་དང་། དེ་ནས་རྒྱལ་ཡོངས་ཀྱི་ས་གནས་སོ་སོར་སྔར་ལས་མང་བའི་འཁལ་འཐག་ལག་རྩལ་གྱི་བཟོ་རྩལ་སློབ་སྦྱོང་བྱས་ལ། དེང་སྐབས་ཁོ་གཅན་ཚ་རྫོང་གི་གནམ་འཐག་ལག་རྩལ་གྱི་སྣེ་ཁྲིད་མི་སྣར་གྱུར་ཡོད་པ་དང་། རིན་ཆེན་རྡོ་རྗེས་གཅན་ཚ་རྫོང་གཙང་གསུམ་འབྱུང་ཡུལ་གྱི་དབུལ་སྐྱོར་ཕྱོགས་བསྡུས་ཐོན་ལས་གླིང་ཁུལ་དུ། སྣང་ས་ཞལ་ཏ་མ་གནའ་བོའི་ཐོན་སྐྱེད་བཟོ་གྲྭ་ཞིག་གསར་འཛུགས་བྱས་ནས། གནའ་བོ་ལས་བོད་ལྭ་དང་། སྐེ་དཀྲིས། གྲྭ་ཆས་སོགས་རྒྱ་ཆེའི་འཛད་སྤྱོད་པ་རྣམས་ཉོ་བར་སྤྲོ་བའི་གནའ་རྫས་དངོས་ཟོག་ཐོན་སྐྱེད་བྱས་ལ། གོང་གསལ་མིག་སྔར་ལས་གཉེར་མཁན་40ལྷག་ཡོད་པ་དང་། རིན་ཆེན་རྡོ་རྗེས་ལོ་5ནས་6གི་བར་དུ་ལག་རྩལ་མི་སྣ་100གསོ་སྐྱོང་བྱ་རྒྱུའི་འཆར་གཞི་ཡོད་ལ། འདི་ནི་དུས་ཡུན་རིང་ཞིང་དཀའ་ཚེགས་ཆེ་བའི་བརྒྱུད་རིམ་ཞིག་ཡིན་ཞིང་། ཁོང་གིས་མུ་མཐུད་དུ་གནའ་བོའི་འཐག་ཐབས་ཀྱི་ལག་རྩལ་ཧུར་ཐག་གིས་འཚོལ་ཞིབ་དང་། སྔར་ལས་མང་བའི་ཆེད་ལས་ལག་རྩལ་མི་སྣ་གསོ་སྐྱོང་བྱ་འཆར་ཡོད། གནའ་བོའི་དྲོད་ཁོལ་ནི་གཡང་དཀར་ལུག་ཁྱུ་ལས་བྱུང་བ་ཡིན་ལ། གནའ་བོ་དེ་ལུག་བལ་འབྲེག་པ་དང་ལུག་བལ་དཀྲི་བ། བལ་བསྲེག་པ། སྐུད་པ་འཁེལ་བ། མདོག་བསྒྱུར་བ། འཐག་པ། ལག་སྒྲིག་སོགས་ལས་རིམ་20ལྷག་བརྒྱུད་དགོས་ཤིང་། བཙོད་དང་ལྕམ། བྲ་བོ། སྟར་ཤུན་སོགས་ཚོན་གྱི་རྒྱུ་ཆ་བྱས་ནས་གནའ་བོ་དམར་པོ་དང་སེར་པོ། ལྗང་ཁུ་སོགས་བཟོས་ཆོག་ད་དུང་འཇའ་རིས་ཀྱི་གནའ་བོ་དང་སྟེང་ན་རི་མོ་ཅན་གྱི་གནའ་བོ་བཟོས་ཆོག་གནའ་བོ་ལ་སྤྱིར་བཏང་གི་གནའ་བོ་དང་ཞིབ་ཚགས་ཅན་གྱི་གནའ་བོ་གཉིས་ཡོད་ཅིང་། ཞིབ་ཚགས་ཅན་གྱི་གནའ་བོའི་རི་མོ་ཞིབ་ཅིང་དག་པ་དང་འཇམ་ལྷོད་ལྡན་ལ། འཕྲུལ་འཐག་གནའ་བོ་དང་བསྡུར་ན་ཁྱད་ཆོས་དང་དགེ་མཚན་མང་པོ་ལྡན། ཆེས་མཆོག་གྱུར་གྱི་གནའ་བོ་དེ་ནག་པོ་ཡིན་ལ། གྱོན་ན་རྒྱབ་ལ་བདེ་ཞིང་སྤུ་ནག་གི་སྤུས་ཀ་འཇམ་ལ་སྟབས་བདེ་བ་དང་། སྤྱིར་བཏང་ལོ་སར་དང་དུས་ཆེན་ལ་ད་གཟོད་གནམ་བཟོས་བོད་ལྭ་འདི་དག་གྱོན་པ་དང་། ལོ་ངོ་སྟོང་ཕྲག་དུ་མའི་རིང་ལ་བོད་རིགས་མི་དམངས་ཀྱིས་གནའ་བོའི་ཐོན་སྐྱེད་ལ་བརྩེ་བ་ཟབ་མོ་བཅངས་ཤིང་། གནའ་བོ་དེ་བོད་རིགས་མི་དམངས་ཀྱི་རྒྱུན་ལྡན་འཚོ་བའི་ཁྲོད་དར་བ་དེ། རྒྱ་མི་རིགས་ཀྱི་འཚོ་བའི་ཁྲོད་རས་དར་བ་དང་འདྲ་བར་ཁྱབ་གདལ་དུ་སོང་ཡོད་ལ། འཚོ་བའི་ཆུ་ཚད་ཇེ་མཐོར་སོང་བ་དང་བསྟུན་ནས་མི་དམངས་ཀྱིས་རྒྱན་གོས་ཀྱི་རྒྱུ་སྤུས་ལ་སྔར་ལས་མཐོང་ཆེན་བྱེད་པ་དང་། དེང་སྐབས་བོད་ཁུལ་གྱི་མི་རྣམས་ཀྱིས་གནའ་བོའི་བོད་ལྭ་གྱོན་ཚད་སྔར་ལས་ཇེ་མང་དུ་སོང་ཡོད་ལ། གནའ་བོའི་བོད་ལྭ་ཡང་བོད་ཀྱི་ན་གཞོན་རྣམས་ཀྱིས་གཉེན་སྒྲིག་སྐབས་ངེས་པར་དུ་གྱོན་དགོས་པའི་བོད་ལྭ་ཞིག་ཡིན་པ་དང་། གནའ་བོའི་བོད་ལྭ་ནི་བོད་རིགས་བུ་མོ་གནས་ལ་འགྲོ་བའི་གྱོན་ཆས་གལ་ཆེན་ཞིག་ཡིན་ཞིང་། གཅན་ཚ་ས་ཁུལ་གྱི་གནམ་གཤིས་དྲོ་གྲང་ཅུང་རན་པས་གནའ་བོའི་བོད་ལྭ་དང་ཞྭ་མོ། སྐེ་དཀྲིས། ལྷམ་སོགས་ནི་ལོ་གཅིག་གི་དུས་ཚིགས་བཞི་ལ་ན་གཞོན་རྣམས་ཉོ་བར་སྤྲོ་བའི་ཐོན་རྫས་ཤིག་ཡིན་པ་དང་། གནའ་བོའི་སྟེང་མི་རིགས་ཀྱི་ཁྱད་ཆོས་ལྡན་པའི་རི་མོ་ཡོད་ལ། དེ་དག་ལས་དགའ་སྤྲོ་ཡར་བརྩོན་གྱི་འཚོ་བའི་རྣམ་འགྱུར་མཚོན་ཐུབ། བོད་རིགས་མི་དམངས་ཀྱིས་གནའ་བོར་བཅངས་པའི་བརྩེ་སེམས་དེ་རྣམ་པ་ཕུན་སུམ་ཚོགས་པའི་རྒྱན་གོས་རིག་གནས་ཀྱི་གྲུབ་འབྲས་སུ་གྱུར་ཅིང་། མ་འོངས་པར་གནའ་བོ་དེ་འཛམ་གླིང་དུ་ཁ་ཕྱོགས་ཐུབ་ངེས་ཡིན།